སྒོམ་ནས་དེའི་རྗེས་སུ་ད་རེས་ཅིག་འདོད། དེ་ནང་ལ་ག་ཡི་དེ་ཡ་དེ་ནི་ཁ་ཁ་ཁྱོད་འགྲོ་དགོས་རང་ལས་ཁྱོད་འགྲོ། ཡིན་ན་ཡང་དེ་ལྟར་ཡང་བྱ་རྒྱུ་མ་ཡིན། མ་ཡིན་པ་དེ་སྐྱེས་རབས་སྔོན་དུ་འགྲོ་དགོས་པའི་ཆེད་དུ་དེའི་ཡང་དེ་ནི་མཁའ་འགྲོའི་ཡང་ལ་སོ་སོ་འཁོར་སངས་རྒྱས་ཀྱི་ལོངས་སྐུ་ཟེར་ཡོད་ག། ལོངས་སྐུ་དེའི་ཡང་ཉེར་ལེན་གྱི་རྒྱུ་དེ་དེ་ཡང་སྐྱེས་རབས་ཞུ་བྱ་དགོས། ཉེར་ལེན་སྔོན་དུ་མ་སོང་བའི་དེ་ནི་ལོངས་སྐུ་ཟེར་ཡང་བྱ་མི་ཐུབ་པ་དེ་ཡིན། དོན་དག་དེ་སྐུ་དེ་ན་ཐ་ཤ་ལ། དོན་དག་དེ་ལོངས་སྐུ་མཁའ་འགྲོའི་ཡང་ལ་སོ་སོ་འཁོར་དེ་ནི་སངས་རྒྱས་པ་དེ་བྱས་དེ་ནི་གང་ལ་དེ་སངས་རྒྱས་མ་ཐག་དེ་ལ་སངས་རྒྱས་པ་མ་དེ་ལ་དེ་ནི་སྣང་བ་ལ་དེ་ནི་ཡང་མཁའ་འགྲོའི་ཡང་ལ་སོ་སོ་འཁོར་དེ་ནི་ལོངས་སྐུ་དེ་ཡང་ཐོབ་པ་མ་ཡིན། ཅི་ཞིག་ལོངས་སྐུ་དེ་ཐོབ་དཀའ། དེ་ནི་ལོངས་སྐུ་ཡང་དེ་ནི་གཟུགས་སྐུ་ཉེར་ལེན་གྱི་རྒྱུ་དེ་སྔར་གྱི་ཡང་སྐྱེས་རབས་འདི་ལྟར་དེ་ལྟར་དེ་ལྷ་སྐུ་དེ་གྲུབ་ཀྱི་མ་ཡིན། དེ་ནི་དེ་ཉེར་ལེན་རྒྱུ་དེ་འཇོག་རྒྱུ་དེ་ཡང་ཅི་ཞིག་ཞུ། ངས་ལོ་ག་ལ་མི་འདུག་ཡག་པོ་ལོ་སོ་ལ་མི་ཚོ། རྣམ་པ་ཡོད་པ་ཞིག་ཡིན་ན་རང་ལོ་ཚོ་གི་ནོར་བུ་ཆ་ཚང་དུ་བྱས་པ་དེ་ཅིག་ཆ་ཚང་བ་ཅིག་ཡག་པོ་ལྟ་རྒྱུ་དེ་ཧ་ཅང་འདི་ནི་གལ་ཆེན་པོ་རེད། དེས་ན་ད་ལོ་སོ་འདི་རྣམ་པ་ཚོས་ཡང་དཔེ་ཚིག་ཡག་པོ་གནང་ཡོང་གི། དེ་ནམ་རྒྱུན་གྱི་རྗེས་མ་མུ་མཐུད་དུ་ལོ་རེ་རེ་ནས་ང་ཚོ་མྱུ་གུ་དམ་བཅའ་ཡོད་ན་དེ་རྣམ་པ་ཚོས་ཡག་པོ་དེ་གྲ་སྒྲིག་ཡག་པོ་ཅིག་ང་ས་ཆ་ནས་འདི་ཉག་གཅིག་གི་ཅིག་དགོས་འདུག་བགོ་བཤའ་བརྒྱབ་པ་ཙམ་མ་ཡིན་པ་ཐམས་ཅད་ཀྱི་ཡིན་ན་ཕྱི་ནས་གང་ནས་ཀྱི་ལོ་དྲུག་ཐོག་མ་ཡོད་ཀྱི་རེད། ད་ཡིན་ན་ཡང་རང་རང་སོ་སོའི་ལོ་དྲུག་གི་ནུས་པ་དང་བསྟུན་ནས་དཔེ་ཀློག་ཡག་པོ་བརྒྱབ་ནས་དེ་ནས་མ་འོངས་པ་ན་ང་ཚོའི་སྔར་གྱི་བསྟན་པ་དེ་སླར་གསོ་བྱེད་རྒྱུ་ཧ་ཅང་གལ་ཆེན་པོ་རེད། དེ་ཡང་དེ་ནི་ཁྱེད་རྣམ་པ་ལྟ་བུ་མཚོན་ན་གཞུང་བཀའ་པོད་ལྔ་ཡོངས་སུ་རྫོགས་པ་ལྟ་ཚར་བ་གྱིས་ཏེ་གསུང་རབ་ཀྱི་བརྡ་ཆད་མང་ཆེ་བ་ཤེས་དགོས་ཀྱི་ཡོད་རེད། འདིའི་རྒྱུ་མཚན་གྱིས་གཙོ་བོ་སྔགས་དེ་ད་ཐམས་ཅད་མཁྱེན་པ་ཏཱ་ར་ནཱ་ཐའི་གསུང་བདེ་མཆོག་སྐོར། དེ་ནས་འཇིགས་བྱེད་ཀྱི་སྐོར། གསང་འདུས་ཀྱི་སྐོར། འོ་དེ་ནས་ད་ཅིག་ང་ཚོའི་དུས་འཁོར་སྐོར་ཧ་ལས་པ་རྒྱས་ཤིང་རྒྱས་པ་ཡོང་གི་ཡོད་རེད། དེ་ཚོ་དཔེ་ཀློག་ཆ་ཚང་བ་རེད། རྣམ་པ་ཚོས་བྱེད་ཀྱི་ད་ཧ་ཅང་གལ་ཆེན་པོ་འདུག་དཔེར་ན་ད་ལྟ་ཁྱེད་རང་ཚོ་པ་ཡིན་ན་ལྷ་རམས་དམ་བཅའ་བཞག་ནས་སྔགས་དམ་བཅའ་བཞག་ན་ཡང་ད་ས་ལམ་དེ་ཁྲིད་ཀྱི་ཡོད་རེད། དེ་ནས་མ་གཏོགས་ས་ལམ་ལས་ཐར་གྱི་ཕྱག་རྒྱ་རེ་སྦྱངས་ཀྱི་དེ་ནས་ཅིག་ཕྱག་ལེན་ལས་སྦྱངས་ཀྱི་དེ་ནས་མ་གཏོགས་དཔེ་ཁྲིད་མཁན་དེ་རྣམ་པ་ཚོས་ཀྱང་ཁྲིད་ཀྱི་མེད་ཉེན་མེད་ན། ཡིན་ན་ཡང་དེ་རིང་དེ་གཙོ་བོ་རང་རང་སོ་སོའི་རང་སྦྱོང་བྱས་ནས་དེ་ནས་སྔགས་ཆ་ཚང་འོ་སྔགས་ཀྱི་དེ་རྣམ་པ་ཞིག་ལྟ་འགྲོ་གི་ཡོད་རེད། ནི་དེ་ནམ་རྒྱུན་གྱི་ཁྱེད་རྣམ་པས་ཡིན་ན་ཡང་སྔགས་དེ་ཡག་པོ་ཟིག་ལྟ་དགོས་འདུག་ད་ལོ་ཡིན་ན་ང་ཚོས་ད་ལོ་སྔགས་ལོ་གཅིག་མ་གཏོགས་ལྟ་གི་ཡོད་མ་རེད། སྔགས་ཀྱི་འཆར་གཞི་ནང་ལོ་གཅིག་ཙམ་བྱས་དེ་ནས་རེད། ནི་ད་གི་ལོ་རྗེས་མ་ཚོ་ཡང་རྣམ་པ་ཚོས་སྔགས་ད་ལོ་གང་ལ་གང་འཚམ་གཟིགས་སྐྱེ་བོ་ཧ་ཅང་གལ་ཆེན་པོ་འདུག་གང་ས་གང་ཅིག་ལྟ་ན་ཡག་པོ་འདུག་དེའི་ནང་གི་འབར་ནས་ང་ཚོའི་བསྐྱེད་རྫོགས་གཉིས་ང་ཚོ་དུས་འཁོར་གྱི་བསྐྱེད་རྫོགས་དེ་ཅིག་ལྟ་ན་ཁ་གསལ་བ་རེད། གཞུང་གཅིག་གི་ནང་ནས་ང་ཚོའི་གོ་བརྡ་ནང་ནས་ཡག་པོ་འཕྲོད་ནས་གོ་བ་དེ་རྙེད་སོང་བ་ཡིན་ན། ད་གི་གཞུང་གཞན་དང་གཞན་ག་ས་གང་ཡིན་ན་ལྟ་ན་དེ་ཟེར་དེ་ནས་ང་ཚོ་ཡ་གཅིག་ཆོག་གི་རེད། དེ་ནས་དང་པོ་ལྷ་ས་ནས་མི་ཆོག་ན་ས་ལྷ་མོ་ཟེར་དེ་ནས་ཡང་མི་ཆོག་ན་ས་གང་དེ་ནས་གྲོགས་པོ་དེ་ཆོག་གི་མ་རེད། དེའི་རྒྱུ་མཚན་ལྷ་ས་ལྷ་ས་ནས་དང་པོ་ལྟ་ན་གོ་བ་ཡག་པོ་ནི་གཞུང་གཅིག་གི་སྟེང་ཆགས་ན་དེ་ནས་གཞུང་གང་ལྟ་ན་རྗེས་མ་དེ་ཟེར་མིན་ན་རུང་བཤད་བྱེད་ཀྱི་རེད། ནས་དེ་ན་མར་འདི་གསུང་དེ་ཚོ་ཧ་ལས་པ་གསུང་རབ་ཁྱད་པར་ཅན་གོ་སླ་བ། དེ་ནས་འཇམ་དབྱངས་དེ་ནས་ཐུབ་བསྟན་དགེ་སློང་རྒྱ་མཚོ་ཡིན་ན་ཁོང་དེ་ནས་ཅིག་ལྷག་པའི་ལྷའི་རྗེས་སུ་བཟུང་བ་དེ་ནས་ཡ་གང་ལྟར་ཁྱད་པར་ཅན་ཅིག་རེད། དེའི་རྒྱུ་མཚན་ནི་རྣམ་པ་ཅིག་དེ་ཚོ་གསུང་རབ་ཀྱི་མ་གཞི་བྱས་ནས་ད་གི་ད་དཔེར་ན་དུས་འཁོར་གྱི་བསྐྱེད་རྫོགས་ཡིན་ན་འདྲ་གི་སྔགས་རྒྱུད་སྡེ་རྣམ་པ་བཞི་དེ་ཚོའི་མི་འདྲ་བའི་ཁྱད་པར་དེ་ཚོ་ཞིབ་ཕྲ་ནས་རྣམ་པ་ཅིག་ལྟ་རྒྱུ་དེ་ཧ་ལས་པ་གལ་ཆེན་པོ་རེད། བཀའ་དྲིན་སྐུ་དྲིན་ཆེ་ཞུ་རྒྱུ་དེ་ཅིག་ཡིན། ད་དེ་མ་གཏོགས་ད་དེང་སང་མི་ཚེ་ཅང་ཞུ་རྒྱུ་རེད། ད་གི་ངས་དེ་ནས་བསམ་ད་ན་ནིང་ང་ཚོའི་སྔགས་ཀྱི་དེ་རྒྱུགས་སྤྲོད་ཀྱི་སྐབས་དེ་རྣམ་པ་ཅིག་རྟགས་གསལ་ཟེར་རང་རང་སོ་སོའི་གྲ་སྒྲིག་ཡོད་ད། དེ་མ་ཡིན་པའི་ད་ཡིན་སྔགས་འཛིན་གྲྭ་གསུམ་ཡོད་གི། ད་ང་རང་འཛིན་གྲྭ་མཐར་ཕྱིན་ནས་དེ་གོང་མ་གི་འཛིན་གྲྭ་ད་ཡོངས་སུ་རྫོགས་པ་མཐར་ཕྱིན་འདུག་བ་ནི་དཔེ་ཁྲིད་དགེ་རྒན་ནང་སླེབས་འདུག་བ་ནི་འཛིན་གྲྭ་གོང་མ་དེ་ཡོད་གི། དེ་རྣམ་པ་ཚོས་མི་རེ་རེ་ཡིན་དེ་ཅིག་སྔགས་ཀྱི་སྐོར་ནས་རྟགས་གསལ་རེ་རེ་ད་ལོ་གཉིས་ཐོག་ཐུབ་ཀྱི་མ་གཏོགས་མ་ཕྱིན་ན་ཡང་དེ་དང་རིག་པ་རེ་མ་བཏང་གི་ཡོད་ན་དེ་ནི་སྐོར་ནས་རྟགས་གསལ་རེ་རེ་བྲིས་འོང་ན། ད་གི་དེ་ང་ཚོ་སྔར་དུ་རྗེས་མ་དེ་ཡང་རྟགས་གསལ་བཏང་དགོས་ན་ཅིག་ལྟ་ས་ད་གི་དེ་ཟིག་ཡོད་ན་དེ་ཕན་ཐོགས་འདུག་ང་ཡང་ན་ཁོམ་པོ་འདྲ་ནོ་ཁོམ་སྐབས་ཆེན་པོ་མི་འདུག་ད་གི་ན་ནིང་ང་ཚོའི་རྨང་གཞི་དུ་བཅངས་ནས་ན་ནིང་རྟགས་གསལ་ཅིག་ཆ་ཏིག་སྒྲིག་བྱེད་པ་དེ་ནས་རེད། དེ་མ་ཡིན་པའི་ད་གི་དེ་ད་ལོ་སོང་ཡང་རྣམ་པ་ཚོས་ད་གི་རང་ས་རང་ཚོའི་རྟགས་གསལ་སྒྲིག་ཡོད་ཀྱི་རེད། དེ་ནས་ཡིན་ན་འདྲ་གི་མདོར་ན་སང་ནང་ཡང་རྩོད་རྒྱུགས་སྤྲད་དགོས་ནི་རྣམ་པ་ཚོས་ཡང་རྟགས་གསལ་སྤྲད་དགོས་ཀྱི་རེད། འོ་དེ་ནས་ཅིག་བྱས་ནས་རྟགས་གསལ་རེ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 ་བྲིས་འོང་ན་འགྲིག་གི་འདུག་དེ་སོང་ཡང་འདྲ་ནས་ད་དུང་བྲིས་ཡོང་ན་ཡང་སྐབས་རེ་ཅིག་རེད། དེའི་འགན་དེ་སོང་འཛིན་དཔོན་རྣམ་པ་ཚོས་འགན་འཁུར་ནས་ད་གི་ཕན་ཚུན་གྲྭ་ཚང་དུ་བཙུགས་ནས་ད་གི་གཅིག་གིས་རྟགས་གསལ་འགོ་བཙུགས་འདུག་ཁུར་གི་འདི་ནི་བྲི་རྒྱུ་ཡིན་ཟེར་ཟེར་ལུང་ད་དུང་མི་ཆུག་གཅིག་གཉིས་རེ་བ་ན་འདི་ནི་བྲི་གོ་ཟེར་དེ་ནས་གྲྭ་ཚང་ནང་ཕར་ཁུར་བཞག་ན། ཡང་གཞན་པ་དེ་ནི་དེ་དང་མི་འདྲ་བ་བྲིས་འདུག་དེ་ནས་དེ་བྱེད་ཀྱང་འདི་འཛིན་དཔོན་རྣམ་པ་ཚོ་གི་དེ་ནས་རེ་བ་བརྒྱབ་ནས་ཁོང་རྣམ་པ་ཚོ་འགན་ཞིག་འཁུར་ཀྱང་ཐུགས་ཟིན་བཞེས་ན། དེ་ནས་ཡང་ཐུགས་འགན་ནི་བཞེས་ན་ང་ཚོས་ད་གི་དེ་རྟགས་གསལ་གཙོ་རྗེས་མ་ང་དེ་ཡང་རྟགས་གསལ་དེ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 ་ཟེར་ལྟ་ས་ཡོད་ན། ང་ཚོས་མ་འོངས་པ་ན་ཡང་ཡང་དེ་དམ་བཅའ་བཞག་དགོས་ན་ཆི་ཟེར་ན་ཡང་དཀའ་ངལ་མེད་ནས་ཇེ་སླ་ཇེ་སླ་ཡོང་གི་རེད་བསམ་གི་འདུག་དེ་ནས་ལས་ཡིན་ན་ད་ཁོམ་སྐབས་ར་ར་མོ་མི་འདུག་ད་གི་དེ་ང་ཚོ་གཅིག་ཡིན་ག་ཚོད་འདི་ཡོད་ན་ཧ་གོ་ན་ཡང་དེ་ལོང་ཆུ་ཡི་ཧོན་ལོང་འགྲོ་གི་མེད་ན་དེ་ཚོ་ཅི་ལ་མོ་ག་ཁོམ་གི་མེད་ཉེ་ན་ན་དེ་ནས་ཟེར་གི་ཡང་དེ་སེ་དེ་སེ་རྣམ་པ་ཚོ་ཡང་འཐུས་ཤོར་ཡོད་ཀྱི་རེད་ནི། ད་གི་རང་ངོས་ནས་ཡིན་ན་ད་གི་ཁྱེད་རྣམ་པས་ཡིན་ན་གཙོ་བོ་དཔེ་ཆ་ལྟ་དགོས་ཀྱི་གལ་ཆེན་པོ་རེད། གྲྭ་ས་ཡིན་ན་གོང་ནས་ཞུས་པ་ནང་བཞིན་གི་ས་ལམ་འདི་ཁྲིད་གི་འདུག་མ་གཏོགས། ད་མཚམས་རེ་ཁྲིད་ལུང་རེ་མ་ཁྲིད་གི་འདུག་ད་དེ་ནི་མ་གཏོགས་ད་ནི་བ་རྒྱས་པ་ཡིན་དེ་ནི་ཅིག་གི་ཁྲིད་ཀྱི་མང་ཁྲིད་གི་མེད་གི། ད་རང་རང་སོ་སོའི་དོ་བླ་མ་བླ་མ་དེ་བ་དུ་དཔེ་ཆ་ལ་མ་བསྟན་འདི་ཡ་དཔེ་ཆ་ལ་མ་བསྟན་འདི་སོ་སོ་ད་ང་གོ་མདོ་སྔགས་ཆ་ཚང་ཅིག་ལྟ་ཚུལ་གྱི་ད་རང་སེམས་དེ་ནི་བླ་མ་བསྟེན་གྱི་དང་དཔེ་ཆ་བླ་མ་བསྟེན་གྱི་དུས་ཚོད་ཚར་འགྲོ་གི་རེད། དེ་ན་རྣམ་པ་ཚོས་དེ་ནང་བཞིན་མཛད་པར་ཞུ་ཞུ་རྒྱུ། འོ་དེ་ཡིན་དེ་མ་གཏོགས་ཅང་ཞུ་རྒྱུ་མེད། ཐུགས་རྗེ་ཆེ། བཀའ་དྲིན་ཆེ་ཞུ་རྒྱུ་དེ་ཡིན།